ད་རིང་བརྙན་ཐུང་དེ་ང་ཚོ་ཁམས་ཚན་གྱི་ནང་ལ་དགེ་འདུན་པ་ཕུལ་ཡག་གི་ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་ཆེད་དུ་ད་ཁྲུས་ཐང་ཅིག་ཏུ་ཕུལ་ཡག་ཡིན། དགེ་འདུན་པ་ག་ཚོད་ཟེར་ཁམས་ཚན་70་ལྷག་ཅིག་ཡོད་རེད། དེ་ལ་ཡང་ཕུལ་ཡག་ཅིག་བཟོ་གི་ཡོད། ལགས་སོ། ཚང་མས་ཐུགས་ལྷོད་ལྷོད་བྱས་ནས་ངའི་བརྙན་ཐུང་འདི་མགོ་ནས་གཞུག་བར་དུ་ཆ་ཚང་གཟིགས་རོགས་གནང་། འོ་ད་དེ་རིང་འདི་ཨ་མདོ་ཁམས་ཚན་ལ་ཡ་ཨ་ནི་དགེ་འདུན་དམངས་ལ་ཡ་ད་ད་ལྟའི་ནད་ཡམས་འདི་གི་སྔོན་འགོག་ཆེད་དུ་ཐུགས་ཕན་གསོ་ཡག་ཆེད་དུ་ཨ་ནི་སྨན་རྩིས་ཁང་ནས་དེ་ཁྲུས་ཐང་འདི་འདྲས་ཨ་ནི་ཞུས་ཡིན། ཁ་སང་དེ་མང་པོ་རེད་ཐབས་ཤེས་ཞུས་ཡིན། དེ་ལས་ད་དེང་སང་ཚང་མ་ལོ་ལོ་ཐུགས་ཁུར་ཆེ་པོ་སོང་ཙང་ཨ་ནི་མང་པོ་ཅིག་རག་གི་མི་འདུག་དེ་ལས་ད་དེ་གང་རག་པ་དེ་ཨ་ནི་དགེ་འདུན་དམངས་ལ་ཡ་ཁྲུས་ཐང་བྱས་ཨ་ནི། ད་ལྟ་ནད་ཡམས་སྔོན་འགོག་དེ་གི་ཆེད་དུ་དེ་ཏུ་ཡུ་ཟེར་ཞིག་ཡོད་རེད་གསུངས་འདུག་ཁོ་ན་སྨན་རྩིས་ཁང་གནང་གི་འདུག་ར། འོ་དེ་ནི་རིལ་བུ་གཉིས་གཉིས་བྱས་ནི་དགེ་འདུན་བགྲེས་པ་ཚོ་ལ་ཡ་རིལ་བུ་གཉིས་གཉིས་དང་ནི་ད་ཆུང་བ་ཚོ་བུ་ཁ་ལོ་ད་བུ་ཆུང་ཆུང་ལ་འོ་ར་འོ་དེ་ཚོ་ལ་ཡ་ནི་རིལ་བུ་གཅིག་གཅིག་བྱས་དེ་འདྲས་ཕུལ་དགོས་རེད་གསུངས་འདུག་ཨ་ནི་རིལ་བུ་དེ་ཉི་མ་གཅིག་ལ་ཕྱེ་བ་ནི་ཁྲུས་ཐང་དེ་ཉི་མ་གཅིག་གཉིས་རྗེས་ལ་བྱས་ནི། འོ་དེ་མཉམ་དུ་ཨ་ནི་ཁྱུང་ལྔ་རིལ་བུ་གསུམ་ཅིག་འདུག་འོ་དེ་འདྲས་ཅིག་ད་དགེ་འདུན་དམངས་ལ་ཐུགས་ཕན་གང་སོ་སོ་ཅིག་ཡོང་བའི་ཆེད་དུ་ཨ་ནི་དེ་འདྲས་གྲ་སྒྲིག་ཞུ་གི་ཡོད། ཨ་ནི་ཐུགས་ཕན་གསོས་པའི་ཨ་ནི་རེ་བ་ཞུ་གི་ཡོད། ལག་པ་ནི་གཙང་མ་གཙང་རྐྱང་ཡིན་འདུག་ད་ཡང་གཙང་མ་གཙང་རྐྱང་། ལག་ཤུན་ནི་རག་མ་སོང་། ལག་ཤུན་དེང་སང་ད་ཁག་པོ་རེད། སྨན་ཁང་ནས་རག་གི་མི་འདུག་ད་རྒན་པ་ཚོ་མང་ཆེ་མཆོད་ཀྱི་ཡོད་ས་རེད་བསམ་བསམ་རེད་འདུག་གཞོན་པ་ཚོ་དང་ཡང་དེའི་འོག་གི་ཕྲུ་གུ་ཆུང་བ་ཚོ་ལ་ཡང་ཏོག་ཙམ་ཅིག་དམིགས་སུ་བཀར་ནས་ཏོག་ཙམ་ཅིག་སྤྲད་བཞག་པ་ཡིན་ན་ཏོག་ཙམ་ཁོང་ཚོ་ཡག་མི་འགྲོ་དྲན་གྱི་འདུག་ཁ་སང་ང་ཚོ་ཐེངས་མ་གཅིག་སྤྱི་ཡོངས་ལ་ཅིག་ཐང་བཀོད་ཅིག་ཕུལ་ཡིན་པ་དེ་ཡང་ཚང་མ་ཐུགས་མཉེས་པོ་བྱུང་སོང་། ང་ཚོ་སྔོན་འགོག་འདྲ་བྱ་ལས་ད་ང་བྱས་ན་མི་རེ་རེ་ལ་ཡ་ཤོག་ཆག་དེ་འདྲ་རེ་རེ་ཕུལ་ཡག་གི་འཆར་གཞི་བཏིང་ཡིན་པ་ང་གཉིས་ཀྱིས། སྤྱི་རྒན་ལགས་ང་གཉིས་ཀྱིས། ད་ནི་ད་ལྟའི་དུས་ཚོད་འདི་ལ་དཔེ་མི་སྲིད། ད་ལས་འདི་ཕར་བཞག་ནས་རྐང་གཅིག་རག་ཡ་ལས་དཀའ་ལས་ཞེ་པོ་ཅིག་འདུག་དེ་འདྲ་ཡིན་པ་སོང་ཙང་ཨ་ནི་ད་རན་དུས་ཚོད་འདི་ལ་དེ་འདྲ་ཅིག་མི་ཞིག་ཕུལ་ཐུབ་མ་སོང་། རྣམ་པ་ཚོ་གིས་འདི་ཕུལ་བ་འདི་ཡིན་གཅིག་མིན་གཅིག་མཆོད་རོགས་གནང་ཞུ་ཡ་ཡིན་འདུག་ངེས་པར་དུ་ཨ་ནི་གྲྭ་ཆུང་ཚོ་ལ་ཡ་རྣམ་པ་ཚོ་གིས་ཐུགས་ཁུར་མང་ཙམ་བྱེད་རོགས་གནང་། སྤུ་གུ་ཆུང་ཆུང་དེ་ཚོ་སོ་སོ་འཁྱག་པ་དང་ག་ཞིག་ལ་འགོ་ཚུགས་མི་འདུག་དགེ་འདུན་པ་རྣམ་པ་ཚོ་ཉིན་གུང་ཞལ་ལག་ཕུལ་གྱི་རེད་པ། དེ་དུས་ཙམ་པ་ཕུལ་ཡ་འཆར་གཞི་ཡིན། བཀྲ་ཤིས་བདེ་ལེགས། ཨེ་ཙི། ལོ་ཆེ་ར་ནང་ལ་ཆུ། དེ་ཆུ་ནང་བསྐོལ། ཁ་སང་སྔ་མ་ཅིག་བསྐོལ་ས། དེ་ཆུང་ཆུང་དེ་ག་རེད། དེ་ཆུང་ཆུང་དེ་དང་དེ་དེ་མཉམ་དུ་ཟ་རེད། ཆེན་པོ་གཅིག་མཉམ་དུ། བཀྲ་ཤིས་བདེ་ལེགས། ད་ལོག་ཌའུན་བྱས་ར། གྲྭ་ཚང་སྟོབས་ཚང་སྒོ་བརྒྱབ་རེད། འབྲས་གྲོ་ཞིབ་སྣུམ། དེ་ཚོ་ཚང་མ་ཁམས་ཚན་མར་གནང་། ཁམས་ཚན་སོ་སོས་བཟོ་དགོས་རེད། ཉིན་གུང་འབྲས་ད་ལི་ཚོད་མ་ཚོད་མ་གཉིས་འདུག་དེ་ཚོད་མ་གཅིག་རག་མ་རྫོགས་ཚར་ཤག་ཨ་ནི་ཞོ། མི་འགའ་ཞིག་ད་ལྟ་ཤི་ནས་གཉིད་ར་ཐར་མི་འདུག་སྐུ་ཞབས་བདེ་མོ། བདེ་མོ་ཡིན་ན་ཧྲག་གེ་ཧྲག་གེ་རེད། ཨ་མདོ་སྐད་ཤེས་ཀྱི། དབུས་གཙང་སྐད་ཤེས་ཀྱི། ཨ་མདོ་རེད། སྤྱིར་བཏང་སོག་པོ་ར། སོག་པོ་ནང་སོག་ར། འཇམ་དཔལ་སེང་གེ་ཁྱེད་རང་གཉིས་ལུང་པ་གཅིག་ནང་ཐག་ཉེ་བོ་རེད་པས། འཇམ་དཔལ་སེང་གེ་ནང་གཅིག་པ་རེད། ཕ་ཡུལ། གཅིག་པ་མ་རེད། ཨ་ན། ནི་རྒྱ་གར་སྐྱིད་པོ་འདུག་སྐྱིད་པོ་འདུག་ཁམས་ཚན་ཞལ་ལག་ཞིམ་པོ་ཞིག་འདུག་ལོག་ཌའུན་ཕྱིན་ཞལ་ལག་སྣ་མང་མགྲོན། རེད། ཨ་ལས་ཆུ་ཚོད་3་པ། ཆུ་ཚོད་3་པ་ལས་ད་ལན་གསོལ་ཇ་སྦྱིན་བདག་རག་འདུག་བ། སྐྱབས་སུ་མཆི་དངོས་གནས་བར།